བོད་རང་བཙན་འཐབ་རྩོད་པ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་དོན་སྐུ་ལུས་མཆོད་མེ་ཕུལ་བའི་ཁོང་དགོངས་པ་རྫོགས་པར་གནས་ཚུལ་ཐོན་པའི་བརྒྱུད། ལ་དྭགས་ས་གནས་ཀྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་མཉམ་འཛོམས་ཐོག་ལ། ས་གནས་ཀྱི་བོད་མི་ཚོས་ཆོས་ལུགས་དབྱེ་བ་མེད་པའི་མི་རིགས་མང་པོ་ཞིག་གི་ཚང་འཛོམས་ཐོག་ལ་མར་མེ་ཁྲོམ་སྐོར་ཞིག་གནང་སོང་། ག་བ་བྱས་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བཤད་ནས་མེད་པ་ཆགས། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་ད་སྐབས་ཉི་མ་ག་རེ་ནས་འགྲོ་རེད། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་གི་དོན་རྩ་གཅིག་ཏུ་དྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་གཅིག་གི་ཆེད་དུ་རེད། ང་ཚོ། སེམས་པ་སྐྱོ་པོ་སྐྱེ་གི་རེད་བ། དེ་ཚོ་ང་རང་ཚོ་སོ་སོའི་མི་རེད། སོ་སོའི་ལུང་པའི་སྐོར་བརྗེད་རེད་བ། ད་དེ་ད་ག་ལ་འོར་ད་དེ་ང་ལ་ཐོ་ཡ་དེ་མི་འདུག་བུ་མོ། དངོས་གནས་སུ་མི་འདུག་མིག་ཆུ་གང་སོང་། མིག་ཆུ་གང་སོང་རེད། མི་གཅིག་རེད་བ། མེ་ཁ་རང་དེ་དུས་དཔེ་སེམས་པ་སྐྱོ་པོ་ཞིག་ཨང་། ད་ལན་མར་མེ་ཁྲོམ་སྐོར་འདིའི་ནང་ལ་བོད་མི་ཧ་ལས་པ་གྲངས་མང་པོ་ཞིག་གིས་མཉམ་ཞུགས་གནང་བའི་བརྒྱུད། ད་ལན་གོ་སྒྲིག་ཚོགས་མི་རྣམས་ནས་ཀྱང་བོད་མི་རྣམས་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་ན་འདི་ལྟར་མཉམ་ཞུགས་གནང་བའི་རེ་སྐུལ་བཏོན་གནང་སོང་། ང་ཚོ་བོད་མི་རིགས་ཚོ་སེམས་ཤུགས་ཆག་ཡོད་མ་རེད། ད་བོད་རང་བཙན་མྱུར་དུ་མྱུར་དུ་ལེན་དགོས། སེམས་ཤུགས་མ་ཆག་བོད་མི་ཚོ།